འདི་ཞིག་གནང་གི་ཡོད་ན་བསམ་གྱི་འདུག་ད་དོན་དག་རྡོག་རྡོག་དེ་འདི་ཁྱོད་རང་ཚོ་དེ་ཡོད་པའི་བོད་རིགས་ཚོགས་པ་དེ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཁོ་ན་ད་བོད་རིགས་ཚོགས་པ་དེ་ཡག་པོ་ཅིག་གནས་ཐུབ་ཡ་ཅིག་དང་ལས་ཀ་ནུས་པ་ཐོན་པ་ཡོང་ཡ་འདུག་ཨ་ནི་ཅིག་གི་དགོངས་པ་རྒྱ་ཆེ་ཙམ་ཅིག་འདུག་ཨ་ནི་ཅིག་གི་བསམ་བློ་ཅིག་གི་རྒྱ་ཆེ་ཙམ་བཏང་ཡ་དང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ལགས་ཟེར་ན་བོད་རིགས་ཚོགས་པ་ཟེར་འདི་ནང་ལོ་ཨོ་སི་ཊྲེ་ལི་ཡ་ནང་ཡོད་པའི་བོད་མི་ཚང་མ་འདི་ནང་ལ་འཛུལ་ཐུབ་ཡ་ཅིག་དང་འདི་ནང་ལ་བསྡད་ཐུབ་ཡ་ཅིག་དང་འདི་ནང་ལ་མཉམ་དུ་ལས་ཀ་བྱེད་ཐུབ་ཡ་ཅིག་དགོས་པ་རེད། འདི་མི་རིགས་ཁ་ཤས་ཤིག་ལ་མ་རེད། རིགས་ཁ་ཤས་དེ་ཞེས་དེ་དབྱེ་བ་རེ་ཅིག་ཅིག་ཁ་ཕྱེ་མིན་ན་འདི་ཚོ་བོད་རིགས་ཚོགས་པ་ནང་ལ་ལས་ཀ་བྱེད་ན་འགྲིག་གི་རེད། འདི་ཚོ་བྱེད་ན་འགྲིག་གི་མ་རེད་ཟེར་དགོས་ན་ད་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། ད་ང་རང་ཚོ་བོད་པའི་སྤྱི་པའི་སྒྲིག་འཛུགས་ནང་ལ་ནི་རྒྱལ་དོན་མ་དངུལ་ཕུལ་མི་དང་དེ་འདྲ་ཟེར་གྱི་ཡོད། ད་དེ་ཚོ་ད་ཡིན་ཆགས་ཀྱི། དེ་མིན་གྱི་ཅིག་གི་ལས་ཀ་ཅིག་བྱེད་ག་འགྲོ་དུས་སྐོར་ལ་མི་རེ་རེ་ལ་ཅིག་གི་སོ་སོའི་ཉམས་མྱོང་འདྲ་མི་འདྲ་བསགས་ཡོད་རེད། རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་མི་འདྲ་ཡོད་རེད། ཁ་ཤས་ཅིག་གིས་བོད་ལ་འཚར་ལོངས་བྱུང་དེ་འདྲ་ཡོད་རེད། ཁ་ཤས་རྒྱ་གར་ལ་འཚར་ལོངས་བྱུང་དེ་འདྲ་ཡོད་རེད། ཁ་ཤས་ཡུ་རོབ་ནང་ལ་འཚར་ལོངས་བྱུང་དེ་འདྲ་ཡོད་རེད། ཁ་ཤས་ཆང་ས་བརྒྱབ་ཡོད་རེད། ཁ་ཤས་ཆང་ས་བརྒྱབ་ཡོད་མ་རེད། ད་འདྲ་མི་འདྲ་མི་རེ་རེ་གི་ཉམས་མྱོང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསགས་སོང་ཡོད་པ། དེ་ལས་དཔག་པའི་བསམ་ཚུལ་བསམ་བློའི་ནང་ལ་ཡིན་པའི་འདི་ཡག་པོ་འདུག་འདི་སྡུག་པོ་འདུག་བསམ་ཡོད་པ། དེ་ཡིན་དུས་ཁོ་ན་ཅིག་གིས་འདི་སྐྱོ་པོ་བྱས་ནས་ལམ་ཁ་འདི་གང་འགྲོ་དགོས་རེད། འདི་འགྲོ་ན་འགྲིག་ཡོད་མ་རེད་ཟེར་ཏེ། དེ་ཅིག་གིས་ང་ཚོ་གི་གུ་ཡངས་སུ་བསམ་བློ་དང་ཚང་མའི་གི་དེ་ནང་ལོ། ཚོགས་པ་དེ་ནང་བསྡད། ཚོགས་པ་དེ་ནང་བསམ་འཆར་བཤད་ཡ་ཡོད་པ། ལས་ཀ་བྱེད་ཡ་ཡོད་པ་ཅིག་གུ་ཡངས་དང་གུ་ཅིག་གི་དགོངས་པ་ཅིག་བཞེས་མ་ཐུབ་པ་ཡིན་ན། ཨ་ནི་ཅིག་གི་བོད་རིགས་ཚོགས་པ་ག་དུས་ཚོགས་འདུ་ཚོགས་པ་ཡིན་ནའི་ནང་ཁུལ་རྒྱལ་བའི་སྤྱན་ཤོག་ཟེར་ཡ་ཞིག་འདུག་ཨ་ནི་ག་ཅན་ཅིག་ནི་ཅིག་ཅིག་དགའ་མོས་ཀ་ཆ་ཡ་ཟེར་ཅིག་ནི། དེ་ཨ་ནི་ཅིག་གི་སོ་སོའི་གི་ཅིག་གི་ལས་ཀའི་ཞོར་ལ་དུས་ཚོད་བཏང་བཞག་པ། སྒེར་གྱི་འགྲོ་སོང་བཏང་དུ་ཡོང་བཞག་པ། ད་ལྟ་ཡང་སེམས་མ་སྐྱིད་པ་བྱེད་དགོས་ཀྱི། ཨ་ནི་སྐྱིད་པ་ལ་ཡང་མ་ཕན་པ། ད་དེ་ཚོ་ཕན་ཐོགས་ཁྱོན་ནས་མེད་པ་ཅིག་གི་ལས་ཀ་རེད་བ། དེ་ཕན་ཐོགས་ཁྱོན་ནས་མེད་པ་ཅིག་དེ་ལས་ཅིག་གི་བོད་རིགས་ཚོགས་པ་འཛོམས་ཀྱི་ཡོད་རེད་ཟེར་གོ་ལ། ཨོ་ད་ངས་དངོས་གནས་ཅིག་ང་ཚོ་བོད་རིགས་སྤུན་ཟླ་ཅིག་གི་ངོ་ཤེས་པ་དེ་ཚོ་ཐུག་ཡ་ཡོད། ངའི་གྲོགས་པོ་དེ་ཚོ་ཐུག་ཡ་ཡོད། ཨོ་ང་ཚོ་ཅིག་གི་ཕ་གིར་ཕྱིན་པ་ཡིན་ན་སོ་སོ་ཡིན་ན་ཡང་ཅིག་གི་སྐྱིད་པོ་འདྲ་ཅིག་ཡོང་གི་ཡོད་བསམ་སྟེ་འགྲོ་ཡ་ཡིན་ན་ཚོགས་འདུ་འདྲ་ཅིག་འགྲོ་དགོས་རེད། ཅིག་འཛོམས་ཡ་ཅིག་རེད་ཟེར་གོ་ལ། མི་ཚང་མའི་གི་སེམས་ནང་ལ་ཚོར་བ་དེ་ཅིག་གི་དགའ་པོའི་ཚོར་བ་ཅིག་ཡོང་ཐུབ་ཅིག་འོ་རེད་བསམ་འདུག་དེ་ངས་དཔེ་དེ་སྔོན་མ་དེ་བ་ཡིན་ན་ད་དེང་སང་ཡར་རྒྱས་ཕྱིན་ཡོད་ཀྱི་རེད་ཟེར། སྔོན་མ་ལོ་20་ཙམ་ལ་ཧྥ་རན་སི་དེ་བ་དང་བོད་རིགས་ཚོགས་དེ་འདྲ་ཁ་ཤས་ནང་ངས་མཐོང་སོང་། བོད་རིགས་ཉུང་ཉུང་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། ཡིན་ན་ཡང་ད་བོད་གཞུང་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གནང་ད་བོད་རིགས་བོད་མི་ཚང་མ་ཚུར་རུག་རུག་ཚུར་བོད་རིགས་ཚོགས་པ་བཙུགས་དགོས་རེད་ཟེར་གོ་ན། དེའི་བཀའ་དེ་ཡང་མ་བརྩིས་པ་བྱས་ཏེ་བསྡད་འདོད་མེད་ཙང་ཚོགས་པ་ཅིག་བཙུགས། ཚོགས་པ་འདི་དེ་བཙུགས་ཚར་ཚེ་ཨ་ནི་དེ་གི་བོད་རིགས་ཚོགས་པ་གི་ཚོགས་འདུ་ག་དུས་ཚོགས་པ་ཡིན་ན་ཡང་ང་བོད་རིགས་ཚོགས་པའི་ཚོགས་མི་དེ་ནས་ང་ལབ་མྱོང་། ང་དུས་འཁོར་བརྗོད་རྒྱུ་ཡིན་སྐོར། བོད་རིགས་ཚོགས་པའི་ཚོགས་འདུ་ཤོག་ཟེར་དུས་ད་རྒྱག་རེས་རྒྱག་ག་འགྲོ་གི་ཡོད། རྩེད་རྒྱག་ག་འགྲོ་གི་ཡོད་བསམ་ན་བསམ་ན་འུ་ཚུགས་ཐོག་ཅིག་འགྲོ་གི་ཡོད། ད་དེ་ཚོ་དེ་དངོས་གནས་ནས་ཅིག་མི་བསམ་བློ་བཏང་མ་ཤེས་པ་དང་ཕན་ཐོགས་ཁྱོན་མེད་པའི་དེ་རེད་བ། དེ་ཡིན་དུས་ཁོང་རང་ངའི་བསམ་པ་ལ་ཅིག་གི་འཆམ་པོ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཉེ་ཆར་དུ་བ་ལོ་དེ་འདྲ་ཆ་བཞག་པ་ཡིན་ནའི་ནིའུ་ཡོག་དང་རྡ་རམ་ས་ལ་དེ་གནས་ཚུལ་དེ་འདྲ་བྱུང་འདུག་པ། གསུམ་བཅུའི་དུས་དྲན་བཏང་པའི་སྐོར་ལོ་ཅིག་གི་གཞོན་ནུ་ཚོགས་པ་སུ་འདྲ་འདྲ་ཅིག་ཅིག་ད་ད་ཚོད་དངོས་གནས་དྲང་གནས་ང་ཚོ་ལ་མི་དགོས་པའི་གི་གནས་ཚུལ་རྙོག་དྲ་རྐྱང་བྱེད་པ། མི་དགོས་པའི་གི་དེ་འདྲ་ཡིན་དུས་ཁོང་ཚོ་ཅིག་གི་དེ་ཚོ་བསམ་བློ་གུ་ཡངས་ཞིག་བཏང་དགོས་དེ་གལ་ཆེན་པོ་མེད་ན་བསམ་གྱི་འདུག་ཨ་ནི་དཔེ་འདྲ་ཆ་བཞག་ན་དེང་སང་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ཅིག་གི་ད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཟེར། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཟེར་ཏེ་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དབུ་མའི་ཅིག་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གཞུང་དང་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་བྱེད་མཁན་ཟེར་ཏེ། རང་བཙན་རྩོད་མཁན་དེ་ཚོ་གཞུང་དང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ཟེར་ཏེ། ད་ངས་འདུག་སེ་བྱས་ཏེ་བལྟས་དུས་ཁོ་ལ་དངོས་ཡོད་གནས་ཚུལ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་རྒྱལ་བ་རིན་པོ་ཆེ་ཟེར་འདྲ་ཅིག་ཆ་བཞག་པ་ཡིན་ནའི། གཞོན་ནུ་ལྷན་ཚོགས་ རྒྱ་གར་གཞོན་ནུ་ལྷན་ཚོགས་བཙུགས་ཏེ་1970་ཐམ་ནང་